ཨོ་ད་དེ་རིང་འདི་ཨེ་པར་མེན་ཊི་འདི་འདྲ་ཞིག་འདུག་ར། ཁང་པ་འདི་ཁ་སང་གླ་ཡིན་པ། ཨོ་ལེ་ནས་ཁང་པ་དཔེ་ཡག་པོ་འདུག་ཡ། འདི་ཉལ་ས་ཅིག་འདུག་ར། འདི་ཌ་བལ་ཉལ་ས་ཅིག་འདུག་ར། འདི་ལ་གློག་སྤར་ཡ་འདུག་ཨ་ནི་འདི་དཔེ་ཁྱིམ་ཉ་ཁོག་འདུག་གཙང་མ་གཙང་མ་བྱས། ཨ་ནི་བ་དེ་ཤིང་རེད་ཤག་ཝའོ་ཅིག་ཉེ་རབ་བང་ར་ན་ང་ཅག་སང་ཁང་པ་ཡག་པོ་འདུག་ཡ། འདི་ལ་རུམ་གཅིག་འདུག་ར། ངས་རུམ་ཞིག་སྟོན་འོང་ར། ག་ནི་ག་ནི་ཡིན་པ་ཡ། ཁང་པ་འདི་ཁ་སང་ངས་ནི་ཨོ་ལེ་གླ་ཡིན་ར། ད་ཟླ་བ་གཅིག་ངས་གླ་བཞག་ཡིན་པ། ད་ལྟ་དགོང་དག་འདི་སླེབས་ཟེར་བ། འདི་ལ་རུམ་ཆུང་ཆུང་ཞིག་འདུག་ཡ། འདི་རུམ་འདི་ཆུང་ཆུང་ཞིག་འདུག་ར། འདི་ལ་མི་གཉིས་ཉལ་ས་རེད་ཤག་ལི་ལི་ཅིག་གློག་ཅིག་བཞག་འདུག་ར། འདི་ན་སྤུ་གུ་དང་འདི་ཤ་དང་ཉལ་ས་འགྲོ་ཁོ་ཚོ་བེད་སྤྱོད་འགྲོ་བྱེད་འདི་ཡ། འདི་ལ་རུམ་གཅིག་འདུག་ར། འདི་ནི་མར་འཛུལ་ར། འདི་ལ་འདི། འདི་ལ་གསང་སྤྱོད་རེད་ཤག་གསང་སྤྱོད་འདི་ཚོ་དཔེ་ཡག་པོ་འདུག་ངས་གཙང་མ་དཔེ་བཟོས་ཤག་འདི་གློག་ཞིག་སྤར། གློག་ཡོད་ས་མ་རེད་ད་གསང་སྤྱོད་ལ། གསང་སྤྱོད་གློག་མི་འདུག་ནག་པོ་ནག་པོ་རེད་ས། གློག་འབར་ས་ཞིག་ནི། འདི་ལ་གཟུགས་པོ་བཀྲུས་ནས་ཉལ་ས་གཟུགས་པོ་བཀྲུ་ས་ཞིག་འདུག་ར། འདི་ལ་གདོང་པ་བཀྲུ་ས་བྱས། འདི་ཚང་མ་ཅ་ལག་ཚང་མ་བཞག་བཞག་ཁོ་ཚོ་ཡོད། འདི་གསང་སྤྱོད་ཞིག་འདུག་ར། འདི་གདོང་པ་བཀྲུ་ས་འདི། ཤེས་རབ་007་མཐོང་དང་འདི་ཤེས་རབ་007། ད་ལྟ་རང་ལས་ཀ་ལས་ཚར་ཟིན་པ། ལས་ཀ་ཚར་རྒྱུགས་ལེན་པ། ད་འདི་ནས་སང་ཉིན་འདི་གར་ས་འདི། ཆུ་ཆུ་ག་འགྲོ་ག་ཅིག་ད་སང་ཉིན་འདི་ཡོད་རོ། མཛད་སྒོ་འདི་སང་ཉིན་ཆགས་པར་ཐག་ཉེ་བོ་རེད་ཡོ། གཞན་དགོང་དག་ཕྱི་པོ་ཆགས་ཕར་འགྲོ་བྱེད་ད་འདི་ངེད་ལས་ཁང་པ་གླ་བཞག་ཡིན་པ། འོ་འདི་འདྲ་རེད། འདི་ཉལ་ས་བྱས་དེ་གློག་འདི་ཕར་སེ་བཞག་རོ། འདི་ད་ལྟ་ང་ཚོ་འདི་དོ། འདི་རུམ་གཅིག་དང་ད་འདིར་ད་ཁོང་ཚོ་ཌི་ཛའིན་འགྲོ་བཟོས་བཞག་ཤག་རོ། འདི་ལ་ཊི་ཝི་ལྟ་ས་རེད་ཤག་ཊི་ཝི་ལྟ་ས། ཊི་ཝི་ལྟ་ས་དཔེ་ཡག་པོ་འདུག་ཊི་ཝི་ལྟ་ས་འདི་འདི་ལ་འདི་དོ། སོ་ཕ་བྱས་འདི་འདི་རེད་འདུག་ཨ་ནི་འདི་ཅ་ལག་འདི་ཚང་མ་འདི་བཞག་བཞག་ར། ད་ལྟ་འདི་སོ་ཕ་བྱས། ཨ་ནི་ཚེ་ཉིན་ལ་འདི་བཞག་ཨ་ནི་འདི་ཊི་ཝི་འདི་བཞག་འདུག་ར། ཨ་ནི་ཇི་མི་ཆི་རེད་འདུག་ཅིག་འགྲིག་འདི་བཞག་ཨ་ནི་འདི་ལ་དཀར་ཡོལ་ཚང་མ་འདི་འགྲིག་ཤག་ར། དཀར་ཡོལ་ཡག་པོ་འགྲིག་ཤག་དཀར་ཡོལ་འདི་ཚོ་ཡག་དཀར་ཡོལ་ཡག་པོ་འགྲིག་ཤག་འདི་ལ་འདི་ཡོད་རེད། ཐབ་ཚང་ཡོད་རེད། ཐབ་ཚང་ཡ། ཐབ་ཚང་བྱས་འདི་བསྡད་ས་འདུག་བསྡད་ས་དཔེ་ཡག་པོ་འདུག་ར། དེ་ལ་ཚང་མ་དཔེ་སྐྱིད་པོ་འདུག་ར། ས་ཆ་དང་དེ་འདི་ལ་བསྡད་བྱས། འདི་ནས་མར་ཐབ་ཚང་ལོག་ནས་ཁ་ལག་བཟོ་ས་ཚང་མ་ཕ་གིར་འདུག་ར། ལྷོད་ལྷོད་བྱས་བསྡད་ས་བྱས། ད་རིང་འདི་ལ་ལྷོད་ལྷོད་བྱས་སོབ་སོབ་བྱས་བསྡད་ཡོད་ར། འདི་ཐབ་དེ་ཚོ་དཔེ་ཡག་པོ། ཐབ་ཚང་གི་འདི་ཞལ་ལག་འདི་དཔེ་སྙིང་རྗེ་པོ་བཏོན་ཤག་ར། འདི་ནས་མར་ཚང་མ་ཐབ་བྱས་འདིར་ཚ་བོ་བཟོ་ས་འདུག་ད་འདི་ཇ་ཚ་བོ་ཚ་བོ་བསྐོལ་བསྡད་ཡོད་རེད་ཡ། ཇ་ཞིག་བཏུང་ཡ་རེད། ད་ལྟ་སླེབས་ཚར་ཟིན་རེད་ར། ཁོ་ཚོ་ཡའི་གཙང་མ་བཞག་ཤག་འདི་ཡ། ཁོ་ཚོ་དཔེ་གཙང་མ་བཞག་ཤག་ཨ་ནི་ཡག་ཤོས་བྱས་ན་ཁོ་ཚོ་ད་འདི་ཕྱི་ཁོ་མར་བྱས་ད་ཡང་ཕར་ཁྲིད་དེ་བ་གཙང་མ་བཟོས་རྩིས་སྤྲད་འོང་མ་རེད། འདི་ཀོ་ཧྥི་འདུག་ར། ཀོ་ཧྥི་ཞིག་འདུག་ཀོ་ཧྥི་ཚ་བོ་ཚ་བོ་བཏུང་ཡ་ར། དེ་ཕྱིར་ལ། འདི་འདྲ་རེད། འདི་ཁ་ལག་འགྲོ་ས་ནས་ཕར་ཆེར་འདི་ཚུར་འདི་སྐད་ཆ་བཤད་བྱེད་ས་བྱེད་རོགས། འོ་འདི་རེད་ཤག་འདི་རེད། ཁང་པ་འདི་ཧ་ཅང་ཡག་པོ་འདུག་ཞུ་ཡིན་རོ། ལས་ཉིན་ནས་མ་ཚོ་ཨོན་ལན་མངགས་པ་ཡིན་ན་གྱོང་མི་འདུག་ཁང་པ་གོང་ཏག་ཏག་འགྲོ་གི་རེད་ཤག་རོ། ཨ་ནི་ཁྱེད་ཚོས་ཁྱེད་རྣམ་པ་འདི་འདྲ་ཡང་ཨོན་ལན་ནས་འདི་འདྲ་གླ་སྟངས་འགྲོ་མ་གླ་ནི་ང་ལ་སོ་རི་འབྲེལ་བ་བྱས་འགྲིག་རེད་བ་ལ། ཨ་ནི་ཀོ་མེན་ནང་བྲིས་བཞག་འགྲིག་རོ། ཁང་པ་ག་འདྲ་ག་འདྲ་རེད། ཨ་ནི་ག་ཚད་ག་འདྲ་ཡིན་ན་ཨ་ནི་སྐད་ཆ་དྲིས་འགྲིག་རེད་ཞུ་ཡིན་རོ། ད་ལྟ་སླེབས་ཚར་ཟིན་ར། རུམ་ནས་སླེབས་ཚར་ཟིན་པ། རུམ་དེ་དེ་འདྲའི་འདྲ་བོ་རེད་ཤག་ད་རུམ་དཔེ་ཡག་པོ་འདུག་ར། དངོས་གནས་རུམ་སྐྱིད་པོ་འདུག་ད་གཙང་མ་གཙང་མ་བྱེད་ར། ནི་མོ་ཊ་འདི་འོག་ལ་བཞག་ཡོད་ར། ད་ལྟ་བཞག་ས་ཡིན་ནམ་མེད་ཧ་གོ་མ་སོང་། མོ་ཊ་འོག་ལ་བཞག་བཞག་ཡོད། འདི་འདྲའི་འདྲ་བོ་རེད། ད་ད་རིང་གི་བརྙན་ཐུང་དེ་འདི་འདྲའི་འདྲ་བོ་ཞིག་རེད། ད་ལྟ་སླེབས་ཚར་ཟིན། དེ་རིང་ལས་ཀ་ཚར། བྲེལ་བ་ཆེ། ཁྲུས་བརྒྱབ། གནམ་ས་ཐོད་ལེན་པ། ནི་ཁ་ལག་ཚང་མ་ཆ་ལ་ཁྱེར་ལེ་རོ། ནི་ད་ལས་བ་ཡི་ཅན་པོ་ཁ་ཤས་ལིང་བ་རེད་ཡ། འོ་འདི་འདྲ་རེད། ནི་སང་ཉིན་ཆུ་བཞི་སྒང་དྲུག་གི་སང་ཉིན་རེད། ལ་ཉིན་ལ་ཚང་མ་མྱང་པོ་ཅིག་ཕེབས་ཀྱི་ཡོད་ཀྱི་རོ་ཡ། ཚང་མ་སང་ཉིན་ཕ་གིར་ཐུག་གོ། ཨེ་སེན་བྷག་ལ་ཐུག་གོ་རོ། ད་རིང་ང་འདི་ཨ་པར་མེན་ཊི་རྫིག་པོ་ཅིག་འདི་འདི་དང་5་སི་ཊར་སྐར་མ་5། སྐར་མ་5་འདྲ་པོ་ཅིག་འདི་འདི་ཡོད། ད་ཚང་མ་ལྷོད་ལྷོད་བྱས་ཡིན། རྒྱབ་སྐྱོར་ཧང་སང་ཡག་པོ་གནང་། དེ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ད་རིང་གི་བརྙན་ཐུང་འདི་འདི་འདྲའི་འདྲ་པོ་ཅིག་རེད། ད་ད་རིང་བརྙན་ཐུང་འདི་གང་ཡིན་ཟེར་ན་ཁང་པ་འདི་ག་འདྲ་ཡོད་མེད་ཅིག་ཁྱེད་རྣམ་པ་ལ་སྟོན་དགོས་བསམ་སོང་། འདི་གི་བརྙན་ཐུང་ཉུང་ཉུང་ཞིག་རྒྱག་བཞིན་རོ། རྒྱབ་སྐྱོར་ཧང་སང་ཡག་པོ་གནང་། དེ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་སང་ཉིན་ཨེ་སེན་བྷག་ལ་ཐུག་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།